ཡང་ཚང་མ་ལ་འགྲོ་ཟེར་ད་ཞོགས་པ་བདེ་ལེགས། ད་ལྟ་ཞོགས་པ་བདེ་ལེགས་ན་ཉིན་གུང་བདེ་ལེགས་རེད་བ། Okay, welcome back my channel, Tibetan Riders. ད་ད་རིང་ང་དེ་སྦག་སྦག་ཅིག་ཅེན་ཅིག་ལྟ་ག་སླེབས་ཡིན་པ། ཅེན་ཅིག་ལྷུག་ལྷུག་ཆགས་འདུག་བ། ཨིན་ཀ་བར་དེ་ནས་རག་གི་མི་འདུག་བ། དཔེ་ཁག་པོ་འདུག་བ། ཨོ་དེ་གི། ཨོ་ཁེ། ཨ་ནི་ད་ད་རིང་ངས་བརྙན་ཐུང་ཆུང་ཆུང་བཟོས་ཡིན། ཅེན་དེ་ལ་ཅིག་ཏྲ་ཅིག་དཀར་དཀར་ཞིག་སླེབས་ཡིན་པ། ད་ད་རིང་ཤི་ནས་ཚར་སོང་བ། ཨོ་ཁེ། ཨ་ནི་སང་ཉིན་མེ་སོར་འགྲོ་ཡིན་ཀེན་ཊིན་ལ། ཨ་ནི་ངས་འདུག་སེ་ཡིན་སྟོན་གི་འདུག་བྱེད་དགོས། ཨ་ནི་ཅ་ལག་དང་དུས་སླེབས་ཤིག་ལ་སོང་། ཨ་རག་དང་ཅ་ལག་འདུག་ལ་སོང་། ཨོ་ཁེ། ཨ་ནི་གྲོགས་པོ་གྲོགས་མོ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་ད། ཉིན་གུང་བདེ་ལེགས། ངའི་ཡུ་ཊུབ་ཟིན་མཁན་ཚང་མ་ལ་ས་ལུ་རེད་ད། ཨ་ནི་འདུག་སེ་ཡིན་སྟོན་གི་འདུག་བྱེད་དགོས། ཡ་ཡ་ཡ་ཡ། ད་གེ་རེ་དེ་རེད། ཨ་ལོ་ཀེམ་ལྔ་པ་བེལ་ཀོ་པེ། ཡ་དེར་ད་ད་རིང་ངས་བརྙན་ཐུང་ཉིད་ད་ག་ལ་བཟོས་ཡིན་ད། ཝའོ་དེ་རེད་ད་དེ་ཤོབ། ཕེ་ཤོ་འོ་ནས་ད་དེ། སྦག་སྦག་སུ་པར་ཌུ་པར་སུ་གུར་ད་བའི་འོ་ནས་གོ་ར་དེ་རེད་ད་གེ་རེ། གེ་རེ་དེ་ནང་ལོགས་རེད། ངས་འདུག་སེ་སྟོན་དགོས་བ་ད་ད། ཡ་ཡ་ཡ། ཨོཕ་རོཌ་བྷའིཀ་ཧི་མ་ལ་ཡན། ད་ལོ་ཞུ་ག་དེ་ཅེན་དེ་ཊའིཊ་ཀ་རེད་བ། ཨོ་དེ། ཅེན་དེ་ལྷུག་ལྷུག་ཆགས་བ། ཨོ་དེ། ཨོ་དེ་ཤ། ཁེ། ཅེན་དེ་རོ་ཊའིཊ་ཀ་བས། ཧི་མ་ལ་ཡན། ཨོ་ཁེ། ཨང་གེ་རེ་ཤེ་རེ། ཧེ་ཤོ་ཧོ་ནེ། ཨ་བ་བ་རེ། ཨོ་དེ་བ་ཧི་མ་ལ་ཡན། ཆེ་བེལ་ཀ་ཤི། ཨོ་བ་བ་ནེ་བ་ཆགས་བ། ཨོ་ཁེ། དེ་རེད་ད་གེ་རེ་ཤེ། ག་འདྲས་དོ། སྦག་སྦག་སྤྱི་བཏང་ནས་སུ་སུ་གི་མི་སུ་ལེན་ལེན་རོ་སྦག་སྦག་དེ་དཔེ་ཡག་པོ་སུ་གུར་ད་ཨ་ཁུ་ལོས་ཚང་། ཨོ་ཁེ། ཨ་ནམ་གི་དེ་ཀྱང་ལི་གོ་རེད། ཚང་མ། སར་བིས་དང་པོ་ར་ཁྲག་ཁ་ཡོད་ནས་ར། ལགས་སོ། ཡ་དེ་རེད་ད་གེ་རེ་ཤེ། ད་སྦག་སྦག་ད་ད་དཔེ་ཡག་པོ་ཆགས་སོང་། ཅེན་ཊའིཊ་ཀ་རེ་ད་པོ་ར། ཨོ་དེ་རེད། ཆོག་འགྲོ། ठीक है? ठीक है। हाँ। और क्या कहना है अभी? बोलो। मैं यूट्यूब बने आप लोग, यूट्यूबर। देखते हैं आप लोग? हमको बस मोबाइल ही नहीं है तो क्या देखेंगे? अच्छा। Okay, okay, okay. Good job. छोटू। ཡ་ཡ་ཡ། ད་ད་རིང་ངས་བརྙན་ཐུང་ཆུང་ཆུང་བཟོས་ཡོད། ངས་གི་དགའ་བོ་ཉེ་བོ་ཚང་མ་གྲོགས་པོ་གྲོགས་པོ་ཚང་མ་ལ་འདྲ་ཟེར་ཡོད་ད། ད་ད་རིང་ང་དེ་སླེབས་དུས་སྦག་སྦག་དེ་ཅིག་སྟོན་པ་སླེབས་དུས་བ། ཨོ་ཁེ། ཡག་པོ་ཆགས་སོང་། ཧི་མ་ལ་ཡན་ཨོཕ་རོཌ་བྷའིཀ། मेरे को छोटा आती है अभी। मैं जितना फ्रेंड जो है ना अभी इंडिया में, फॉरेन कंट्री जितना फ्रेंड अभी अच्छी तरह देखना, ओके? मैं आज मैं इधर chain tight cut करने आया ना, ओके? कल मैसूर जा रहा हूँ, थोड़ा काम है, canteen, army canteen में, ओके? ཡ་དེ་རེད་ད་ང་ཚོ་གེ་རེ་ཤེ་དེ་ཨ་ཁུ་ལོས་ཤོག་ལེ་ཡོད་ད་རེད། ཆེ་ད་ཆོ་གེ་རེ་ཤེ་དེ་ཤོ་རུམ་ལས་གེ་རེ་ཤེ་དེ་ཤེས་ཀྱི་ད་བས། ཨོ་དེ་རེད་ཆེ། ད་ད་རེད་འོ་ནས་བརྙན་ཐུང་ཆུང་ཆུང་བཟོས་ཤག་དེ་རེད་ད་ང་ཚོ་ཀེམ་ལྔ་པ་བེལ་ཀོ་པེ་ཞེས་གསར་བ། ད་དེང་སང་དེ་སི་མེན་གྱི་ཊག་ལམ་ཐག་ལིག་འདུག་བ་ཕེག་ཊི་རི་ནས། ཨོ་ཁེ། ཡ་ཡ་ཡ། ད་རུ་ཤ། ད་ད་རེས་སྐར་མ་2-3་ཡོད་ས་རེད། ཨོ་ཁེ། ད་དང་པོ་མེད་ཅིང་། ལགས་སོ། ཨ་ནི་ཚང་མ་འགྲོ་ཞིག་ཨ་ནི་གཟུགས་པོ་ལྕགས་པོ་བྱེད། ལགས་སོ། ཨ་ནི་ངས་གི་ཨ་ནི་ད་རེས་བི་ལོག་ཆུང་ཆུང་བཟོས་ཤག་ཨ་ནི་ཇི་ལྟར་མི་ར་ཕྲེན་ཌི་བྱོས་ན་ཨ་བྱ་ཨ་ཅི་ལྟར་དེ་གི་ན། ཨོ་ཁེ། ཨ་ནི་སྦག་སྦག་བཟོས་མཁན་ཚང་མ་སུ་ཡིན་ན་འོ་ཚོ་བོད་པ་ནང་ལ་ཡིན་ན་ད་ག་ར་ཡག་པོ་བཟོས་ཀྱི་རེད། དེ་ཀེམ་ལྔ་པ་རེད། ཨ་ཁུ་ལོས་ཚང་། ཨོ་ཁེ། ང་དེ་ནང་ཁུལ་ནས་ཕོར་དེ་བཟོས་ག་ལེ་དགོས་རེད་ཚང་མ། ལགས་སོ། ནེག་སི་ཊི་བི་ལོག་जय हिंद, जय भारत, जय टिबेटन, जय जगत, जय कर्नाटका। ཨོ་ཁེ།